ཨོ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་བཙུགས་ཡིན། ད་གཤམ་ལ་སློབ་ཚན་དེ་དོན་ལྔ་གི་ནད་གསོ་བའི་སྐོར་དེ་རེད། ཨོ་ད་དོན་ལྔ་ཟེར་རྒྱུ་དེ། སྙིང་དང་གློ་བ་དང་མཆིན་པ་དང་མཁྲིས་པ་དང་མཁལ་མ་ལྔ་ཡི་བསྡུས་མིང་ཡིན་པ་རེད། དེ་ཡིན་དུས་ཚིག་དོན་ཉི་མ་ལས། དོན་ཞེས་པ་ནི་དབང་པོ་ལྔ་དང་འབྲེལ་ནས་ཡུལ་ལྔའི་དོན་བྱེད་པ་ལ་གཏོགས་པའོ་ཟེར། འོ་ད་དེ་དོན་ལྔ་ཟེར་རྒྱུ་དེ་ད་དེ་དོན་ཞེས་པ་དེ་གཏོགས་པ་གི་རྒྱུ་མཚན་འོ་དེ་ཡིན་པ་རེད། ད་དོན་ལྔ་ཡི་ནང་ནས་སྙིང་ནད་གོང་གསལ་རྣམས་ཀྱིས་འཐུས། གཉན་སྲིན་སོགས་མི་བརྗོད་ལྟར་བཅོས་ཟེར་གསུངས་པ་རེད། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྙིང་ནད་གོང་གསལ་རྣམས་ཀྱིས་འཐུས་ཟེར། སྙིང་ནད་གོང་གསལ་རྣམས་ཀྱིས་འཐུས་ཟེར་བ་དེ་ད་གོང་དུ་དེ་ཡ་གི་དེ་ནས་རླུང་གི་སྐབས་སུ་ལ་སྙིང་རླུང་དེ་བསྟན་ཟིན་པ་རེད། ཨ་ནི་ཁྲག་རླུང་སྟོད་འཚངས་དེའང་བསྟན་ཟིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་སྙིང་ནད་གོང་གསལ་རྣམས་ཀྱིས་འཐུས་ཟེར། ད་སྙིང་གི་ནད་དེ་གཙོ་ཆེ་བ་འདྲ་པོ་དེ། དེ་ནས་གོང་དུ་བཤད་པ་དེ་ཚོ་ཐམས་ཅད་ཀྱིས་འཐུས་ཀྱི་རེད་གསུངས། ད་དེ་མ་འཐུས་པ་དེ་ནི་གཞན་དག་མང་པོ་ཡོད་མ་རེད། ད་སྙིང་ལ་སྲིན་བུ་ཞུགས་པ་ལ་སོགས་པ་དེ་དག་ཐམས་ཅད་ནི་དེ་ནས་མན་ངག་རྒྱུད་ལྟར་བཅོས་དགོས་རེད་གསུངས། ད་སྙིང་ལ་སྲིན་བུ་ཞུགས་པ། ད་གཉན་སྲིན་དེ་མན་ངག་རྒྱུད་ནང་དེ་ནས་ཞལ་འཕངས་པ་རེད། འོ་དེ་འདྲ་ཡིན་དུས་ད་དེ་གཉན་སྲིན་གྱི་དེ་འདྲའི་བཅོས་ལ་སོགས་པ་དེ་འདྲ་ཡང་འགའ་ཞིག་ནི་དེ་ནི་མན་ངག་རྒྱུད་ལྟར་བཅོས་དགོས་རེད་མ་གཏོགས། དེ་ནི་འདི་དེ་ནི་དེ་ལྟ་བུ་ཞིག་ཤིན་ཏུ་རྒྱས་པ་དགོས་ན་ནི་གཉན་སྲིན་སོགས་དང་མན་ངག་རྒྱུད་ལྟར་བཅོས་དགོས་རེད་གསུངས། དེ་ནི་འདི་ནང་ལ་དེ་ནི་ཞིབ་ཕྲ་དེ་ནི་རྒྱས་པ་དེ་ཚོ་འདི་ནང་ལ་བཤད་པ་མ་ཡིན་པ་བྱས། དེ་ནས་ཁག་ཅིག་ནི་གོང་དུ་བསྟན་ཟིན་པ་ཡིན། དེ་དག་ཐམས་ཅད་ཀྱིས་སྙིང་གི་ན་ཚ་དེ་ནི་འཐུས་པར་བྱེད་པ་ཡིན་གསུངས། འོ་ད་སྙིང་རླུང་དང་ཁྲག་རླུང་དང་ད་དེ་ཚོ་ཐམས་ཅད་སྙིང་དང་འབྲེལ་བ་ཡོད་པ་དེ་མང་ཆེ་ས་དེ་དེ་ནི་གོང་དུ་ལ་རླུང་ནད་སྐབས་སུ་བཤད་ཚར་བ་ཡིན་པ་རེད། འོ་དེ་ཚོ་གོང་གསལ་རྣམས་ཀྱིས་འཐུས་པར་བྱེད་གསུངས། ད་གཤམ་དུ་ལ་གློ་ནད་རེད། ད་གློ་ནད་དེ་ལ་ཆ་མཚོན་བྱས་ན་རྒྱུད་ནང་ལ་གློ་ནད་བརྒྱད་རེད་རེད་བ། གློ་ནད་བརྒྱད་རེད། དེ་ནས་སློབ་དཔོན་དཔའ་བོ་གི་གསུང་སྙིང་པོ་བསྡུས་པ་དེ་ནང་ལ་གློ་ནད་རིགས་ལྔ་རེད། འོ་དེ་གློ་ནད་རིགས་ལྔ་རེད། དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལ་གློ་ནད་རིགས་བརྒྱད་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་གློ་ནད་དེ་དག་ཐམས་ཅད་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་རྒྱ་གཞུང་ལྟར་ན་གློ་ནད་རིགས་ལྔ་དང་བོད་གཞུང་ལྟར་ན་གློ་ནད་བརྒྱད་དུ་བཤད་ཟེར་གསུངས་ཡོད་པ། འོ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་རྒྱ་གཞུང་ལྟར་ན་གློ་ནད་རིགས་ལྔ་དང་བོད་གཞུང་ལྟར་ན་གློ་ནད་བརྒྱད་དུ་བཤད་ཟེར། འོ་དེ་འདྲ་ཡིན་དུས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་དཔལ་ལྡན་རྒྱུད་བཞི་དེ་བོད་ཀྱི་གསོ་བ་རིག་པ་གི་བོད་ཀྱི་བྱེད་པ་གི་ད་ཁོང་རིགས་ཀྱི་འདོད་པ་རེད། འདོད་པའི་རྒྱུ་མཚན་དེ་ཅི་རེད་ཟེར་ན་རྒྱ་གཞུང་ལྟར་དུ་གློ་ནད་བརྒྱད་ཡིན་ཅིང་ཟེར། བོད་གཞུང་ལྟར་དུ། རྒྱ་གཞུང་ལྟར་དུ་གློ་ནད་རིགས་ལྔ་དང་བོད་གཞུང་ལྟར་ན་གློ་ནད་བརྒྱད་དུ་བཤད་ཟེར། འོ་དེ་ལྟ་བུ་བྱས། དེ་ནས་རྒྱ་གཞུང་ལ། རྒྱ་གཞུང་ཟེར་གྱི་དེ། དེ་ནི་སྙིང་པོ་བསྡུས་པ་དང་དེ་འདྲའི་རྒྱ་གར་གྱི་གཞུང་དེ་ཚོ་ནང་ལ་དེ་ནས་གློ་ནད་རིགས་ལྔ་དེ་བཤད་པ་ཡིན་གསུངས། དེ་ནི་བོད་གཞུང་ལྟར་དུ་བྱས་པ་ཡིན་ན་དེ་ནི་མན་ངག་རྒྱུད་ནང་ལ་དེ་ནི་གློ་ནད་བརྒྱད་བཤད་པ་ཡོད་པ་རེད་གསུངས། དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དེ་རྒྱུད་བཞི་དེ་དེ་ནི་གཡུ་ཐོག་པ་གསུང་ཡིན་པ་འདོད་མཁན་དེ་འདྲ་བོ་ཅིག་རེད་ལ། འོ་དེ་འདྲ་ཡིན་དུས་དེ་ནས་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་གི་གཞུང་ནང་ལ་དེ་ནས་གློ་ནད་རིགས་བརྒྱད་བཤད་ཡོད་པ་རེད། སྙིང་པོ་བསྡུས་པ་དང་དེ་ཚོ་ནང་ལ་རྒྱ་གར་གྱི་གཞུང་དེ་ཚོ་ནང་ལ་ཡོངས་སུ་གྲགས་ཆེ་བ་དེ་གློ་ནད་རིགས་ལྔ། འོ་ད་དེ་ཚོ་བཤད་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་དེ་གློ་བ་ཟེར་རྒྱུ་དེ་ད་སྤྱིར་ན་ཆ་མཚོན་ནས་བཤད་ན་གློ་བ་ཟེར་རྒྱུ་དེ་དེ་ནས་གློ་བ་དབུགས་ཀྱི་རྟེན་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་གོང་སྨན་པའི་པོད་མ་ནང་ལ་གློ་བ་དབུགས་ཀྱི་མཚོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་འདྲ་ཡིན་དུས་ད་དེ་གློ་བ་དེ་ནད་དུ་གྱུར་པ་སྐབས་སུ་ལ་དེ་ནས་རྒྱུ་མཚན་གཙོ་ཆེ་བ་དེ་དེ་ནི་བོད་ཀྱི་གསོ་བ་རིག་པ་ནང་ལ་གློ་ནད་རིགས་བརྒྱད་བཤད་ཡོད་པ་རེད། དེ་ཚོ་འབྱུང་བའི་རྒྱུ་འདྲ་པོ་དེ་ཁྲག་འཁྲུགས་ཆམ་པ་སོགས་ཀྱི་ནད་ཞུགས་གློ་བ་ཞན་པ་ཡིན་པས་གསུངས། ད་ཁྲག་འཁྲུགས་ཀྱི་ནད་དང་ཆམ་པ་གི་ནད། ད་སོག་པོའི་ཁོངས་སུ་ལ་དེ་ནས་ཚད་ཞུགས་ཚད་པ་གི་ཞུགས། ནད་ཞུགས་གློ་བ་ལ་ཞན་པ་ཡིན་པས་ཟེར། ད་གློ་བ་ལ་ཞན་པ། ད་གློ་བ་གི་སློང་རྐྱེན་འདྲ་པོ། གློ་ནད་ཀྱི་སློང་རྐྱེན་འདྲ་པོ་དེ་འདྲས་ཐ་མག་མང་པོ་འཐེན་བསྡད་པ་འདྲ་པོ། དེ་ནས་དུ་བ་གི་གནས་སོགས་ལ་ དུ་བ་མང་པོ་དེ་འདྲའི་དུས་རྟག་ཏུ་དུ་བ་དང་ཁ་མ་བྲལ་ནས་དེ་འདྲའི་ལས་ཀ་དེ་འདྲའི་དཔེར་ན་ང་རང་ཚོ་ཐབ་ཚང་ནང་ལ་དུས་རྟག་ཏུ་ལས་ཀ་ལས་བསྡད་པ་དེ་འདྲའི་གི་རིགས་འདྲ་པོ་དང་། ཡང་ན་དེ་ནས་གཏེར་ཁ་གི་རིགས་སྔོག་འདོན་བྱས་བསྡད་མཁན་དེ་འདྲའི་གི་ནང་ལ་དེ་ནས་ལས་ཀ་ལས་བསྡད་པ་ད་དེ་ཚོ་ལ་དེ་ནས་གློ་ནད་དེ་འབྱུང་ཆེ་བ་དེ་ལྟ་བུ་ཡིན་པ་རེད། འོ་དེ་ནས་སྤྱིར་ན་ཆ་མཚོན་ནས་བཤད་ན་ཁྲག་འཁྲུགས་ཀྱི་ཁྲག་ནད་དང་འཁྲུགས་ཚད་ཀྱི་ད་རྗེས་སུ་དང་ཆམ་པ་གི་རྗེས་སུ་འདྲ་པོ་དང་། ད་ནི་ཚ་བ་ཆེན་པོ་གི་རྗེས་སུ་དེ་འདྲས་ལ་དེ་ནི་ནད་འགྱུར་གློ་བ་ལ་ཞེན་པ་དེ་འདྲས་ཀྱི་མང་ཆེ་ས་ལ་ད་གློ་ནད་དེ་ཞེན་པ་གྱུར་པ་དེ་འདྲ་བ་ཞིག་གློ་ནད་ཞེན་གློ་བར་ཞེན་ཟེར་རྒྱུ་དེ་ཁྱབ་བྱེད་ལུས་ལ་ཁྱབ་བྱེད་ནད་དེ་དབྱེར་མེད་དུ་འདྲེས་པར་གྱུར་པ་དེ་ལྟ་བུ་ཅིག་ལ་དེ་ནི་ཞེན་པ་ཞེས་བརྗོད་པ་ཡིན་པ་རེད། ད་གློ་བར་ཞེན་ཟེར་རྒྱུ་དེ་ལྕགས་ལ་བཙའ་ཞུགས་པ་ལྟ་བུ་དང་། ཤིང་ལ་ས་རྩི་བཏོན་པ་ལྟ་བུ་དང་། རས་ལ་སྣུམ་གྱིས་ཞེན་པ་ལྟ་བུ། ནད་དང་། དེ་ནས་ནད་དེ། དེ་ནས་ལུས་ལ་དབྱེར་མེད་དུ་འདྲེས་པར་གྱུར་པ་དེ་འདྲ་བོ་ཅིག་གྱུར་པ་དེ་ལ་ད་ནི་ཞེན་པ་ཞེས་བརྗོད་པ་ཡིན་པ་རེད། གློ་བ་ཞེན་པ་ཡིན་པས་ད་ཐོག་མར་དེ། དེ་གཉེན་པོ་དེ་གཙོ་བོ་ཉེར་ལྔ་བྱས། གཙོ་བོ་ཉེར་ལྔ་དེ་བྱང་པ་ལྷུན་ལྡན་པ་བདུད་རྩི་འགྱུར་མེད་ཀྱིས་མཛད་པ་ཡིན་པ་བྱས། ད་འདི་ནང་ལ། དེ་ནས་བདུད་རྩི་ལོ་མ་དེ། གསུང་སྨན་གྱི་གབ་བཞག་པ་ཡིན་པ། ད་ཕྱིས་སུ་སྡེ་སྲིད་རིན་པོ་ཆེ་དེ་གསུང་སྨན་དེ་དངོས་སུ་བཀྲལ་བཞག་པ་འདྲ་བོ་དེ་འདྲའི་རྒྱུ་མཚན་འདུག་འོ་དེ་འདྲ་ཡིན་དུས། དེ་ནས་གབ་དུས་ལ། དེ་ནས་རྒྱ་མཚལ་དེ་རི་རྩི་བྱེད་ཡ་དེ་དཀྱིལ་དུ་སྦྲང་བ་འདྲ་བོ་དེ་གསུངས་བཞག་ཡོད་རེད། ད་འདི་བདུད་རྩི་ཉེར་ལྔ་དེ་བྱེད་དུས་རྒྱ་མཚལ་དེ་རི་རྩི་མ་གཏོགས་སྨན་དངོས་སུ་སྦྲང་མི་རུང་བ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་གཙོ་བོ་ཉེར་ལྔ་དེ་ལྷུན་ལྡན་པ་བདུད་རྩི་འགྱུར་མེད་ཀྱི་ལུགས་བྱེད་པ་རེད། ད་འདི་གློ་ནད་ཐམས་ཅད་ཀྱི་གཉེན་པོ་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་རེད། ལྷག་པར་དུ་དེ་ནས་གློ་བ་ལ་ཚད་པ་ཞུགས་ནས་དེ་ནས་གློ་བ་ཁྲག་རྗེས་ཀྱི་ནད་འདྲ་པོ་དེ་འདྲ་དང་། དེ་ནས་གློ་བ་ལ་རྡོ་རར་གྱུར་ནས་དེ་ནས་རྨར་གྱུར་པ་འདྲ་པོ་དེ་འདྲ་དང་། ད་དེ་འདྲ་ལ་འདི་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། དེ་འདི་ནང་ལ་གཙོ་བོ་དེ་བ་གི་གློ་བ་དེ་ཡོད་རེད་བ། བ་གློ་དེ་ཡོད་རེད། དེ་ནས་དེ་ཡིན་དུས་ད་འདི་དཔེ་མི་སྲིད་པ་གཙོ་བོ་ཉེར་ལྔ་དེ་དཔེ་མི་སྲིད་པ་རེད། ད་གཙོ་བོ་ཉེར་ལྔ་ཟེར་དགོས་དེ་དེ་ནི་གཙོ་བོ་བརྒྱད་པ་གི་སྟེང་དུ་ལ་མན་ངག་གི་སྨན་དེ་འདྲ་མང་པོ་ཡང་ཁ་སྣོན་བྱས་ནས། འོ་དེ་བཟོས་བཞག་པ་དེ་འདྲ་ལ་གཙོ་བོ་ཉེར་ལྔ་ཟེར། འོ་ད་འདི་དཔེ་མི་སྲིད་པ་གློ་ནད་སྤྱི་དང་ཁྱད་པར་དུ་གློ་རྡོལ་དང་། དེ་ནས་དེ་འདྲ་ལ་ད་མཆོག་ཏུ་གྱུར་པ་དེ་འདྲ་བ་ཅིག་ཡོད། གཙོ་བོ་ཉེར་ལྔ་བྱས། ཙན་དན་15་བྱས། གློ་སྨན་ཙན་དན་15་བྱས། འོ་ཐོག་མར་གཙོ་བོ་ཉེར་ལྔ་དང་ཙན་དན་15འི་ཚད་པ་སྐྱོར་བྱས། ད་འདི་འདྲའི་གློ་ཚད་ལ་གཉན་གྱི་མཁྲིས་པ་དེ་མེད་ན། དེ་ནི་བཅོས་ཐབས་དེ་ག་འདྲ་རེད་ཟེར་ན། ཐོག་མར་དེ་དེ་ནས་ཚ་བའི་དབལ་གསོད་པ་བྱེད་རྒྱུ་དེ་ཚ་བའི་མེ་ཕུང་དེ་མར་ཞི་བར་བྱེད་པའི་ཐབས་བསྟེན་དགོས་པ་ཡིན། དེ་འདྲ་ཡིན་དུས་དེ་གཙོ་བོ་ཉེར་ལྔ་དང་ཙན་དན་15་གི་ཚད་པ་དེ་མར་སྐྱོར་སོང་། ད་དེ་ཚད་པ་དེ་སྐྱོར་མ་ཐུབ་ན། དེ་ནི་གནོད་བྱ་ལུས་ཟུངས་བདུན་དང་དྲི་མ་གསུམ། འདི་དག་ཐལ་བས་བསྲེགས་པ་མ་ཡིན་ཀྱང་། ཚ་བའི་དྲོད་ཀྱིས་སུ་ཞིག་འགྲོ་བའི་ཕྱིར། དེ་ཕྱིར་ཟས་ཀྱིས་བྱ་བ་བཤད་པ་ཡིན། གསུངས་པ་དང་ཁྱེའུ་མཚུངས་པ། འོ་དེ་འདྲ་ཡིན་དུས་དེ་ནས་གློ་བ་དེ་ཚ་བ་གི་དྲོད་དེ་འགྲིག་གི་དེ། གློ་བ་དེ་འདྲུ་སོང་ན་དེ་གློ་ནད་དུ་འགྱུར་འགྲོ་གི་རེད། དེ་འདྲ་ཡིན་དུས་དེ་མི་འབྱུང་བའི་ཆེད་དུ། དང་པོ་དེ་ཚ་བའི་དབལ་གསོ་དེ་བཅག་དགོས་པ་ཡིན་དུས་གཙོ་བོ་ཉེར་ལྔ་དང་ཙན་དན་15་གི་ཚད་པ་དེ་མར་བཅག་ཚད་ཉག་དེ་ཆག་སོང་ན་ཨ་ནི་གློ་བ་དེ་མི་འགྲོ་བ་དེ་འདྲ་བ་ཅིག་འབྱུང་བ་ཡིན་དུས་དེ་ནས་གཞི་ནས་དེ་ནས་གློ་ལུང་ལ་སོགས་པ་དེ་ཚོ་ལ་ད་ཟོན་བྱེད་རྒྱུ་དེ་གཞི་ནས་དགོས་པ་ཡིན་པ་རེད། ད་གློ་ཚད་ལ་དེ་གོང་དུ་ཞུས་པ་ལྟར་གཙོ་བོ་ཉེར་ལྔ་དང་ཙན་དན་15་གི་ཚད་པ་དེ་བཅག་ད་གློ་ལུང་ལ། དེ་ནས་གློ་ལུང་སྦུབས་སོགས་གློ་བ་ལ་བདུད་རྩི་འཁྱིལ་གསོལ་བྱས། ད་འདི་ལ་གཉན་གྱི་མཁྲིས་པ་འདྲ་བོ་བྱས་སོང་ན་གློ་རྣག་འབྱུང་འཇོག་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་དུས་བདུད་རྩི་འཁྱིལ་གསོལ་དེ་ད་བསྟེན་དགོས་པ་ཡིན་པ་རེད། གློ་ལུང་སྦུབས་སོགས་གློ་བ་ལ་བདུད་རྩི་འཁྱིལ་གསོལ་བྱས། ད་ནི་འཁྲུགས་ལོག་ཀུན་སེལ་རིགས་མི་འདྲ་བ་གཉིས་བྱས། འོ་དེ་ནས་ཨ་དཀར་15་རིགས་མི་འདྲ་བ་གཉིས་ཡོད་པ། འོ་དེ་ལྟ་བུ་བྱས། ཨ་དཀར་15་ད་འདི་ཨ་དཀར་35་དེ་གཉན་གྱི་མཁྲིས་པ་འདྲ་ཡོད་པ་འདྲ་བོ་ཡིན་ན་ད་འདི་ཨ་དཀར་35་མི་རུང་འཇོག་ཁྱད་ཡོད་མ་རེད་དེ། ད་གཙོ་ཆེ་བ་དེ་ཨ་དཀར་རིགས་གཉིས་དེ། དེ་ཨ་དཀར་15་རིགས་གཉིས་དེ་དེ་དཔེ་མི་སྲིད་པ་འདི་ཐུན་མོང་མ་ཡིན་པ་གི་ནུས་པ་ལྡན་པ་ཡིན་པས་ཨ་དཀར་རིགས་བྱས། ད་ཨ་དཀར་རིགས་ཀྱི་ནང་ལ་དེ་ནས་སྟོད་ལུགས་དང་སྨད་ལུགས་ཀྱི་ཁྱད་པར་ཨ་དཀར་15་རིགས་མི་འདྲ་བ་གཉིས་བྱས། དེ་ནས་ གཙང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་ཨ་དཀར་35་བཅས། དེ་ནས་ད་དེ་ནས་དགོངས་རྩའི་ཨ་བརྒྱད་དང་རྒྱུད་ཀྱི་ཨ་བརྒྱད་དེ་ཚོ་ད་འདིའི་ནང་ལ་ཨ་དཀར་གྱི་རིགས་སུ་ནང་ལ་བཞག་ཆོག་པ་དེ་འདྲ་བྱས། ཨ་དཀར་རིགས་བའོ་དང་། ཁྱུང་སོགས་གོང་འོག་ཅན་ཕུ་ནས་གཏོང་བྱས། ད་བ་ཡི་འོག་མའི་གློ་རྡོལ་ག་རེ་ཟེར་གོ། གློ་ནག་ཀེམ་ཟེར་བས། བ་ཡི་འོག་མའི་གློ་རྡོལ། གློ་ནག་ཀེམ་རེད་པས། ཨའོ། འོ་དེ་འདྲ་ཡིན་དུས་དེ་འདི་ཨ་དཀར་རིགས་དེ། ཁོང་དང་ཕོ་གཞོན་གྱི་མེ་སྟག་དེ། བ་ཡི་འོག་མ་དང་། ཁྱུང་སོགས་གོང་འོག་ཅན་ཕུ་རུ་བྱས། ད་འདི་ཚོ་དངོས་གནས་བྱུང་ན་བ་དམར་སེར་གྱི་འོག་མ་དེ་བྱས། བྱུང་ན་བ་དམར་སེར་གྱི་འོག་མ་བྱས། འོ་དེ་འདྲའི་བ་དམར་སེར་གྱི་འོག་མ་བྱས། དེ་ནས་ཁྱུང་དེ་ཁྱུང་གསར་པ་དེ་འདྲ་བྱས། འོ་དེ་འདྲ་ཡིན་དུས་ཨ་དཀར་རིགས་དང་བའོ་ཁྱུང་སོགས་གོང་འོག་ཅན་ཕུ་རུ་ཟེར། ད་རླུང་སེལ་བར་བྱེད་པའི་གི་ཆེད་དུ། ད་བའོ་དེ་རླུང་སེལ་གི་རེད་ལ། དེ་ནས་གློ་ནད་རྒོད་ཀྱི་མེ་སྟག་ཡིན་པ་རེད། ཁྱུང་དེ་གིས་རླུང་ནད་སེལ་བར་བྱེད་པ་ཡིན་པས། ད་འདི་རླུང་ཤས་ཆེ་བ་བྱུང་སོང་ན་ཆང་འདྲ་པོ་ཅིག་ཕུལ། རླུང་ཤས་ཆེ་བ་དེ་འདྲའི་ཧ་ཅང་གི་ཆེ་བ་འདྲ་པོ་དེ་འདྲའི་མེད་ན་ནི། ཨ་ནི་བའོ་དེ་གིས་ཕུལ་ན་བ་ཡི་འོག་མ་དེ་གིས་དེ་ནི་གློ་ནད་སེལ་བར་བྱེད་རྒོད་ཀྱི་གཉེན་པོ་དེ་འདྲའི་ཡིན་དུས་ཡང་འདི་ཕན་ཆེ་བ་དེ་འདྲ་པོ་ཅིག་ད་བྱུང་ན་བ་དམར་སེར་གྱི་འོག་མ་དེ་འདྲ་པོ་ཅིག་ཨ་དཀར་རིགས་བའོ་དང་ཁྱུང་སོགས་གོང་འོག་ཅན་ཕུ་ནས་གཏོང་བྱས། ད་བལ་གློ་དེ་བྱས། བལ་གློ་འཚང་ཞིང་རྒྱུན་དུ་ལུ་བ་ལ། དེ་བད་ཀན་གྱི་གློ་འཚང་ཞིང་དབུགས་གྱེན་དུ་འཚང་ཞིང་རྒྱུན་དུ་ལུ་བ་ལ་རྒུན་འབྲུམ་ལྡུམ་པ་ཁ་ཚར་ཅན་ཟེར། འོ་ད་རྒུན་འབྲུམ་ལྡུམ་པ་དེ་དཔེ་མི་སྲིད་པ། བལ་གློ་ལ་ད་དཔེ་མི་སྲིད་པ་ཕན་པོ་ཅིག་རེད། རེད་དེ་ད་འདི་ཚོ་གློ་ཚད་སྐབས་ལ་ཡང་རྒུན་འབྲུམ་གྱི་རིགས་དེ་དེ་ནས་ཚོད་བྱེད་དགོས་པ་དེ་འདྲ་རེད། ཅི་རེད་ཟེར་ན་རྒུན་འབྲུམ་དེ་འབྱར་རྩི་དེ་འདྲ་ཡོད་རེད་ད། གློ་རྣག་སྐབས་ལ་རྒུན་འབྲུམ་གྱི་རིགས་དེ་བཏང་སོང་ན། གློ་རྣག་དེ་ཡར་འདྲེན་མི་ཐུབ་ནས། རྒུན་འབྲུམ་གྱི་དེ་འབྱར་རྩི་དེ་གིས་དེ་ནས་གློ་བ་གི་རྩ་སྦུབས་ལ་ཞེན་པ་ཡོད་ཟེར། དེ་ནས་ཡང་གློ་རྣག་སྐབས་ལ་རྒུན་འབྲུམ་དེ་ཟེར་ཙམ་གྱིས་འགྲོ་མི་རུང་ཟེར། དེ་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་བཀའ་ཡོད་དེ་ལྟ་བུ་ཅིག་རེད། རྒུན་འབྲུམ་དེ་ལ་འབྱར་བག་གི་ཚད་ཡོད་དུས་ཨ་ནི་ཡང་གློ་རྣག་དེ་རྩ་སྦུབས་ལ་ཞེན་ནས་ཡར་འདྲེན་མི་ཐུབ་པ་ཆགས་པ་ཡིན་པ། དེ་འདྲ་ཡིན་དུས་གློ་རྣག་སྐབས་སུ་ལ་ཡང་རྒུན་འབྲུམ་གྱི་རིགས་དེ་དུག་ལྟར་དུ་འཛེམ་དགོས་ཟེར་གསུངས་བཞག་པ་དེ་འདྲ་ཡོད་རེད། ད་འདི་དེ་ནས་གློ་རྣག་སྐབས་མིན་དུས་བལ་གློ་གི་སྐབས་བད་ཀན་གློ་ལ་ཞེན་པ་དེ་འདྲའི་གི་སྐབས་སུ་ཡིན་དུས་དེ་རྒུན་འབྲུམ་ལྡུམ་པ་དེ་ཡང་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། ད་འདི་རྒུན་འབྲུམ་ལྡུམ་པ་གི་ཁ་ཚར་ཅན་ཟེར་རྒྱུ་དེ། རྒྱུད་ཀྱི་རྒུན་འབྲུམ་ལྡུམ་པའི་སྟེང་དུ་ཅོང་ཞི་དང་ཀྲི་ཡང་ཁུ་འབྲི་མོག་འོ་སོགས་ཀྱིས་བསྣན་པའམ། ཙན་དན་དཀར་དམར་དང་ལྟ་བུ་བསྣན་པ་དེ་འདྲའི་ཅིག་ལ། དེ་ནི་གོ་དགོས་པ་དེ་འདྲའི་གཞུང་དུ་སྟོན་ན་དེ་ལྟ་བུ་ཅིག་རེད་འདུག་འོ་དེ་ནི་དཀར་དམར། དེ་ནས་དེ་གི་ཀརྨ་རྒྱལ་མཚན་གྱི་འཆི་མེད་བདུད་རྩིའི་བཅུད་ལེན་ལས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་འདི་ཞལ་ལོག་གི་གྲས་ཁོ་རང་དེ་ཀོང་སྤྲུལ་རིན་པོ་ཆེ་གི་རྩ་ནས་དེ་ནི་ཟིན་བྲིས་དུ་བཏོན་ཁོང་རིགས་ཀྱི་ཞུ་མྱོང་ཡོད་པ་དེ་འདྲ་བོ་ཅིག་རེད། ཀརྨ་རྒྱལ་མཚན་ཟེར་ཏེ། འོ་འཆི་མེད་བདུད་རྩིའི་བཅུད་ལེན་ལས། རྒུན་འབྲུམ་སྐྱུར་སྒོང་གུར་གུམ་ཤིང་མངར་དང་། གླ་སྒོང་ཤིང་ཚ་སེ་འབྲུ་ཀ་ར་སྦྱར། གློ་ཡི་ནད་དང་དབུགས་མི་བདེ་བ་སེལ། ཁ་ཚར་དེ་སྟེང་ཅོང་ཞི་ཀྲི་ཡང་ཁུ། འབྲི་མོག་འོ་སོགས་དྲོད་འཇམ་ཆུ་ཡིས་སྦུབ། བལ་གློ་རྒྱུན་དུ་ལུ་བ་སེལ་བར་བྱེད་ཟེར། བདུན་སྟེང་ཙན་དན་དཀར་དམར་ལྟ་བུ་བསྣན། གློ་རྒྱུན་སྐེམ་གང་རྣག་ཤོར་སེལ་བར་བྱེད་ཟེར། འོ་ད་དེ་ཀརྨ་རྒྱལ་མཚན་དེ་དེ་ནས་ཀོང་སྤྲུལ་རིན་པོ་ཆེ་གི་དེ་ནས་ཞལ་ལས་ཟིན་པ་གི་དེ་ནས་ཞལ་ལོག་གི་གྲས་ཅིག་ཡིན་དུས་ད་འདི་ཁོ་རང་གི་དེ་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ལ་ཡོང་དུས། འཆི་མེད་བདུད་རྩིའི་བཅུད་ལེན་ཟེར་གྱི་འོ་དེ་འདྲ་མཛད་བཞག་པ་ཅིག་འོ་དེ་ནང་ལ་བཀོད་པ་ཡིན་དུས་ད་འདི་ཁུངས་འདྲ་པོ་ཅིག་དེ་ནས་ཡོད་ཀྱི་རེད་བསམ། དེ་གི་གསུང་དེ་རྗེས་དྲངས་པ་ཡིན། གཞན་དུ་རྒུན་འབྲུམ་ལྡུམ་པའི་སྟེང་དུ་ཀེ་འདྲ་ཀ་རི་ཁཎྜ་བསྣན་པ་ལ་བཞེད་པའང་བྱས་ཟེར། ད་འདི་མཁན་པོ་གི་བཞེད་ཚུལ་རེད། མཁན་རིན་པོ་ཆེ་གི་བཞེད་སྲོལ་རེད་དེ། རྒན་གྱིས་རྒུན་འབྲུམ་ལྡུམ་པའི་སྟེང་དུ་ལ་ཀེ་འདྲ་ཀ་རི་ཁཎྜ་དེ་དེ་འདྲའི་གི་ཀོང་སྤྲུལ་རིན་པོ་ཆེ་གི་ལུགས་ལ་དེ་འདྲའི་མཛད་ཀྱི་རེད་ཟེར། རྒན་གྱིས་དེ་ནས་ཞལ་ཁྲིད་ཐེངས་མ་གཉིས། ཟིན་བྲིས་དེ་ཐེངས་མ་གཉིས་རྒན་གྱིས་ཁྲིད་པ་དེ། དེ་ནས་ ཁྲིད་དུས་དེ་འདྲའི་རྒན་གྱིས་དེ་འདྲའི་གསུངས་རེད་དེ། འདི་ཕྱི་མ་དེ་རྒན་རིན་པོ་ཆེ་གི་བཞེད་སྲོལ་རེད། དེ་བྱས། བེ་ལོ་མཚུངས་ཤིང་རྒྱུན་དུ་ལོ་བ་ལ། དགུང་གྲངས་བདུན་པ་ཁ་མཚར་ཅན་ཟེར་ཏེ། ད་དེ་ཀརྨ་རྒྱལ་མཚན་གྱི་དེ་གི་ཡང་ཏིག་གི་དེ་ནང་འཁོད་བཞག་པ་དེ་འདྲ་གི་ལུགས་གཅིག་དང་། དེ་ནས་མཁན་རིན་པོ་ཆེ་གི་གསུང་རྒྱུན་དེ་འདྲ་གཉིས་ཡོད་རེད། ད་དེ་སོ་སོ་གང་ལ་གང་ལ་ག་རེ་བྱས་ན་ད་དེ་ཁྱད་པར་འདྲ་པོ་ཆེན་པོ་ཡོད་མ་རེད། འོ་དེ་འདྲ་བྱས་ཁ་མཚར་ཅན་དང་། སྤང་ཆེན་15་ཡང་ཟབ་བྱས། ད་སྤང་ཆེན་15་དེ་དེ་ནས་ད་ལྟ་གོང་དུ་དེ་གི་གཡུ་ཐོག་ཁྱུང་པོ་གི་ཤོག་དྲིལ་ནག་པོ་གི་ལུང་ཡིན་པ་དེ་ལྟ་བུ་བྱས། སྤང་ཆེན་15་དེ། སྤང་ཆེན་15་དེ་ཡང་དེ་ཚོ་གི་རིགས་དེ་ལ་བེ་ལོ་མཚུངས་བསྡད་པ་དེ་ལ་ཡང་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། ལུས་པ་སྟོད་དུ་འཁྱིལ་ཞིང་གཟེར་ཅན་དང་ཟེར། གཟེར་ཆེན་པོ་ཡང་སྟོད་དུ་མཚུངས་བསྡད་པ་དེ་ཚོ་ལ་ནི་སྤང་ཆེན་15་དེ་ཡང་བདུད་རྩི་འདྲ་བོ་ཅིག་ཕན་པ་རེད། བྲེལ་བ་གི་ཚད་པ་ལ་ཕན་པ་མ་ཚད། འོ་འདི་ཚོ་ལ་དེ་ཡང་བེ་ལོ་མཚུངས་བསྡད་པ་དེ་ཚོ་ལ་ཡང་སྤང་ཆེན་15་དཔེ་མི་སྲིད་པ་ཕན་པོ་རེད། དེ་ནི་མན་ངག་བསྲེ་སྦྱོར་བྱས། ད་འདི་ཚོ་མན་ངག་བསྲེ་བའི་སྦྱོར་བ་དེ་གཙོ་ཆེ་བ་དེ་བད་ཀན་སྨུག་པོ་གི་བད་ཚད་ཀྱི་སྨན་རེད། ཁོ་རང་གི་ཕན་ཡོན་འདྲ་བོ་བྱས་པ་ཡིན་ན། མན་ངག་བསྲེ་བའི་སྦྱོར་བ་ཞེས་བྱ་སྟེ། ཚ་བ་རིམས་སོགས་རྩ་ལ་ཞེན་པ་དང་། མཆིན་མཁྲིས་ཁྲག་མཁྲིས་དུག་སྨུག་ལ་སོགས་པ། ཚ་ཤས་ཆེ་བའི་ལྡན་འདུས་སེལ་བའི་དུག་ཚ་ཤས་ཆེ་བའི་ལྡན་འདུས་སེལ་བའི་མཆོག་ཁྱད་པར་བད་ཚད་ཅན་ལ་བསྔགས་པར་མཐོང་ཟེར། འོ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མན་ངག་ལེན་ཐབས་ནང་ལ་མན་ངག་བསྲེ་སྦྱོར་གྱི་ཕན་ཡོན་དེ་ལྟ་བུ་ཅིག་གསུངས་ཡོད། ད་འདི་བད་ཀན་དང་ཚད་པ་འདོམས་པ་དེ་འདྲ་ཡིན་དུས། ད་འདི་བེ་ལོ་རེད་བ། བེ་ལོ་ཡིན་དུས་དེ་ནི་འདི་དེ་གི་བད་ཀན་གྱི་གཉེན་པོ་དེ་བད་ཚད་དེ་ལ་དེ་མན་ངག་བསྲེ་སྦྱོར་དེ་གཏོང་བ་ཡིན་པ་རེད། ད་དེ་བཞིན་དུ་དེ་ནས་གྲང་བ་ཤས་ཆེ་བ་དེ་འདྲ། བད་ཀན་གྲང་བ་ཤས་ཆེ་བ་དེ་འདྲ་བ་ཡིན་ན་ད་ལི་16། ད་ལི་16་དེ་གི་གློ་ལུ་བ་དང་། དབུགས་སྟོད་དུ་འཚང་བ་དང་། དེ་ནས་མིག་ལྕིབས་སྐྲང་བ་དང་། རྐང་འབུར་ཏོག་ཙམ་སྐྲང་ཡོང་བ་དེ་འདྲའི་གློ་ནད་ཀྱི་རྐྱེན་གྱིས་སྐྲངས་པ་འཁྲིད་ཡོང་བ་དེ་ཚོ་ཐམས་ཅད་ལ་ནི་དེ་ད་ལི་16་དེ་བདུད་རྩི་ལྟ་བུ་ཅིག་ཡིན་པ་རེད། དེ་ནས་ཨ་ཀ་15་ནི་རྟོག་པ་བྲལ་བའང་འཕྲོད་ཟེར། དེ་ནས་ཨ་ཀ་15་དེ་ལའང་སྟོད་ལུགས་དང་སྨད་ལུགས་ཀྱི་ཁྱད་པར་ཨ་ཀ་རིགས་མི་འདྲ་བ་15་རིགས་མི་འདྲ་བ་གཉིས་ཡོད་པ་རེད། ད་དེ་ཚོ་ཁྱད་པར་ཆེ་རེ་མེད་པ་འདྲ་པོ་དེ་འདྲ་ཅིག་རེད། ཨ་ཀ་15་རྣམས་རྟོག་པ་བྲལ་བའང་འཕྲོད་ཟེར། ད་རྟོག་པ་བྲལ་བ། རྟོག་པ་བྲལ་བཞག་གི་དེ་མིང་དེ་ག་རེ་རེད་ཟེར་ན། དགུང་གྲངས་བདུན་པ་ཁ་ཚར་ཅན་དེ་བྱས། ཡང་ན་སྤང་ཆེན་15་དེ་བྱས། ད་རྟོག་པ་བྲལ་བྱེད་ཀྱི་རྒྱབ་གནོན་བྱེད་ཀྱི་སྨན་དེ་མུན་སེལ་བྱས། ད་ལི་16་བྱས། ཨ་ཀ་15་ནང་རྟོག་པ་བྲལ་བའང་འཕྲོད་ཟེར། འོ་དེ་ལྟ་བུ་དེ་རྟོག་པ་བྲལ་བཞག་གི་སྨན་གཅིག་ཤོས་དེ་དེ་ལྟ་བུ་ཡིན། གློ་རྣག་ཡོད་སྟབས། ད་འདི་གཤམ་ལ་གློ་རྣག་བྱས། གློ་རྣག་ཡོད་སྟབས། ཆུ་གར་ཞིང་སྐུ་ཡ་སྤྲིན་དང་རྣག་འདྲ་བ་བྱུང་ན་དཀར་པོ་ཡར་འདྲེན། ད་གློ་རྣག་ཟེར་རྒྱུ་དེ་གློ་བ་ལ་ཚད་པ་ཞན་ནས། དེ་ནས་གློ་བ་དེ་ཚ་བས་འདྲུ་ནས། དེ་ནས་རྩ་སྦུག་ལ་རྣག་དེ་ནས་གློ་བ་དེ་ཁྲག་དེ་ཚོ་ཐམས་ཅད་དེ་གློ་བ་འདྲུ་ནས། དེ་ནས་གློ་རྣག་ཏུ་གྱུར་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་གནོད་བྱ་ལུས་ཟུངས་བདུན་དང་། མན་ངག་རྒྱུད་ནང་ལ། གནོད་བྱ་ལུས་ཟུངས་བདུན་དང་དྲི་མ་གསུམ། འདི་དག་ཐལ་བར་བསྲེགས་པ་མ་ཡིན་གྱི། ཚ་བའི་དྲོད་ཀྱིས་གསོ་ཞིང་འདྲུ་བའི་ཕྱིར། དེ་ཕྱིར་བསྲེག་ཅེས་བྱ་བར་བཤད་པ་ཡིན་ཟེར། ད་ཚ་བ་གིས་དེ་ནས་གློ་བ་གི་དེ་འདྲུ་ཡོང་བ་དེ་ལ་ད་གློ་རྣག་ཞེས་བརྗོད་པ་ཡིན་པ་རེད། ད་གློ་བ་ལ་རྣག་ཡོད་པའི་རྟགས་སུ་ཆུ་གར་ཞིང་ཟེར། དེ་ནས་ཁྱབ་རྟགས་དེ་དཀར་པོ་གྱུར་པ། ད་དཀར་པོ་གྱུར་པ་རྒྱུ་མཚན་ཅི་རེད། ཚ་བ་དྲོད་ཀྱིས་ལུས་ཟུངས་དེ་བཞུ་ཡོང་བ་དེ་འདྲ་ཡིན་དུས་ཆུ་གར་ཞིང་། སྐུ་ཡ་སྤྲིན་དང་རྣག་འདྲ་བ་ཟེར། འོ་དེ་རྒྱུད་ནང་ལ། སྤྲིན་འདྲ་གློ་ནད་རྣག་འདྲ་དེ་ཉིད་ཡོད་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས། འོ་དེ་སྐུ་ཡ་དེ་ལ་སྤྲིན་དང་རྣག་འདྲ་བ་ད་ཆུ་ཡི་རང་མཚན་དེ་ད་དེ་ལྟ་བུ་བྱུང་བ་ཡིན་པ་རེད། ད་དེ་འདྲའི་གི་རིགས་ལ་གློ་རྣག་དེ་ལ་ནི། ད་གློ་རྣག་དེ་ཚུར་འདྲེན་དགོས་པ་རེད། གློ་བ་གི་རྩ་སྦུག་ལ་དེ་ནས་རྣག་ཡོད་པ་དེ་ཚོ་ཐམས་ཅད་དེ། རྩ་སྦུག་ལ་རྣག་ཡོད་པ་ད་དེ་དག་ཐམས་ཅད་དེ་ཚུར་འདྲེན་ནས། ད་ནང་གི་གློ་བ་དེ་གཙང་མ་འདྲ་བོ་ཅིག་བཟོ་ཐུབ་པ་ཅིག་དང་། དེ་ནས་གློ་བ་དེ་རྣག་སོང་ནས་རུལ་སོང་བ་དེ་ཚོ་ཐམས་ཅད་དེ་ཡར་གསོ་བའི་ཐབས་ཅིག་བྱེད་དགོས་པ་ཡིན་པ་རེད། ད་དང་པོ་དེ་ལ་གློ་བ་དེ་གཙང་མ་ཅིག་བཟོ་དགོས་པ་ཡིན་དུས། གློ་བ་གི་རྣག་དེ་ཚོ་ཐམས་ཅད་དེ་རྩ་སྦུག་ལ་རྣག་དེ་ནས་ཡོད་པ་དེ་ཚོ་ཐམས་ཅད་དེ་ཡར་འདྲེན་དགོས་པའི་ཆེད་དུ་ལ། དེ་ནས་དཀར་པོ་ཡར་འདྲེན་བཅུ་གསུམ་ཟེར་རྒྱུ་དེ། ད་དཀར་པོ་ཡར་འདྲེན་བཅུ་གསུམ་ཟེར་རྒྱུ་དེ། ཁ་སང་དེ། མཐོང་ཆེན་25་དང་། དྲག་པོ་བཅུ་གསུམ་ཟེར་རྒྱུ་དེ་བཤེས་གཉེན་ཤར་དེ་དང་། དེ་ཚོ་མཛད་པ་པོ། སྟོད་མི་ཉག་འུ་ཀ་གདོང་ནག་ཟེར་རྒྱུ་དེ་གིས་མཛད་པ་ཡིན་པས། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནི་ཀརྨ་ངེས་ལེགས་ཀྱིས་མཛད་པའི་ཝམ་ཕན་བདེ་ནོར་བུའི་བང་མཛོད་ནང་ལ། དཀར་པོ་ཡར་འདྲེན་བཅུ་གསུམ་སྦྱོར་བ་ལ། སྲོག་ལོ་སྤོང་རྒྱན་ཟེ་ར་དཀར་པོ་དང་། དེ་ལ་བཏབ་པ་ཙན་དན་སྐར་མ་གཉིས། སྐྱོ་དབང་གོ་གོང་དགེ་དབང་སུམ་སྦྱོར་ལ། ཨུཏྤལ་ཤིང་ལྔ་ཨ་ཀྲོང་སུམ་གཉིས་ཐུབ། དཔའ་གཡོག་རྩ་བ་ལྟ་བུའི་སུམ་ཆ་ཐུབ། དགའ་ཞིང་རྨིས་པ་འཕྲད་ན་རྫ་དེ་མནན། ཆུ་ནས་བོ་གོང་དཀྲོངས་ན་རྐྱང་པ་མནན། ཁྲག་ཤེད་ཆེ་ན་བ་ཤ་ཀ་ནས་བྱ། གློ་རྣག་སྨན་ཐུན་ཆུང་ན་མི་འདྲོངས་པས། ཐུན་གྱི་ཕུབ་ཅེས་བ་ཡི་འོ་མས་བྱ་ཟེར། ད་དེ་ཚོ་གློ་རྣག་ལ་ཡང་ཐུན་དེ་བཅད་དེ་ཆད་ཚེ་དགོས་པ་རེད་གསུངས་འདུག་ག། ཐུན་གྱི་ཕུབ་ཅེས་བ་ཡི་འོ་མས་བྱ། ཁ་ཟས་བ་ལང་རི་དྭགས་ཤ་ཟ་བསྟེན། གདོང་ནག་མཁས་པའི་མན་ངག་སྦྱོར་བ་ཟེར་ཟེར། འོ་དེ་གདོང་ནག་མཁས་པ་ཟེར། འོ་དེ་སྟོད་མི་ཉག་འུ་ཀ་གདོང་ནག་གི་གསུང་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་དཀར་པོ་ཡར་འདྲེན་དེ་གི་རྣག་དེ་ཚུར་འདྲེན། ཕྱི་ལ་ཚུར་འདྲེན། རྩ་སྦུག་ཐམས་ཅད་དེ་ཕར། དེ་ནས་རྣག་དེ་ཚོ་ཐམས་ཅད་དེ་མེད་པ་བྱས་གཙང་མ་གྱིས་ད་བཟོ་དགོས་པ་རེད། དེ་དང་ཆབས་ཅིག་དེ་ནས་མན་རྒྱུད་ལྟ་བུ་པན་ཚ་གང་རུང་གཏོང་བས་ཟེར། ད་དེ་ད་ལྟ་གོང་དུ་ཞུས་པའི་དཀར་པོ་ཡར་འདྲེན། སྟོད་མི་ཉག་འུ་ཀ་གདོང་ནག་གིས་མཛད་པའི་དཀར་པོ་ཡར་འདྲེན་བཅུ་གསུམ། ཡང་ན་ནི་མན་ངག་རྒྱུད་ཀྱི་གློ་ནད་སྐབས་སུ་བཤད་པའི་ལྟ་བུ་པན་ཚ་ཟེར། ད་ལྟ་བུ་ལྔ་པ་ཟེར་གི་རེད་བ། འོ་དེ་པན་ཚ་ཟེར་རྒྱུ་དེ། ལྔ་ཡི་སྐད་དོད་ཡིན་པ་རེད། འོ་དེ་འདྲ་ཡིན་དུས་ལྟ་བུ་པན་ཚ་ཟེར། ལྟ་བུ་ལྔ་པ་དེ་བྱས། ད་མན་ངག་རྒྱུད་ཀྱི་གློ་ནད་སྐབས་སུ་ཡོད་པའི་ལྟ་བུ་ལྔ་པ་དེ་བྱས། མན་རྒྱུད་ལྟ་བུ་པན་ཚ་གང་རུང་གཏོང་བས། ད་འདི་སྐད་ཡང་དེ་ནི་གློ་རྣག་གྱེན་དུ་འདྲེན་བྱེད་ཀྱི་སྨན་རེད། ལྟ་བུ་པན་ཚ་དེ་གློ་རྣག་གྱེན་དུ་འདྲེན་བྱེད་ཀྱི་སྨན་རེད། འོ་མན་རྒྱུད་ལྟ་བུ་པན་ཚ་གང་རུང་གཏོང་བས་གྱེན་དུ་དྲངས་ཐུབ་ནས་རྣག་ད་དེ་གྱེན་དུ་དྲངས་ཐུབ་ནས་ཟེར། ད་གློ་རྣག་དེ་ཚོ་ཐམས་ཅད་དེ་གྱེན་དུ་ཡར་དྲངས་ཚར། དེ་འདྲ་ཡིན་དུས་ད་རྣག་གི་ལྷག་མ་དེ། རྣག་དེ་གཙང་མ་འདྲ་པོ་ཅིག་ཕར་ཆགས་འགྲོ་དུས་ད་དེར་ད་རུང་རྣག་གི་ལྷག་མ་འདྲ་པོ་ཡོད་ན་ད་དེ་སྐེམ་པའི་ཐབས་དེ། དེ་ནས་ཟངས་དར་གྱི་བཟོ་དེ། རྣག་སྐེམ་ལ་ཟངས་དར་25་ཟེར། ད་ཟངས་དར་25་དེ། དེ་ནི་མཉམ་མེད་དྭགས་པོ་ལྷ་རྗེ་གིས་མཛད་པ་ཡིན་པ་རེད། ད་འདི་ཀློག་མི་དགོས་པ་བྱེད་རེད་བ། འོ་ད་ཟངས་དར་25་དེ། དེ་ནི་མཉམ་མེད་དྭགས་པོ་ལྷ་རྗེ་གིས་མཛད་པ་རེད། ད་འདི་ཟངས་ཀྱི་ཐལ་བས། དེ་གི་ནུས་པ་དེ་རྣག་ཐམས་ཅད་དེ་སྐེམ་འགྲོ་བ་རེད། དེ་ལ་ལྷག་པར་དུ་འདི་གློ་རྣག་གི་གེགས་ཀྱི་གཉེན་པོ་དེ་ལྟ་བུ་གི་ཟངས་དར་25་དེ། འོ་འདི་ཡིན་དུས་ཟངས་དར་25་དེ་གི་ལྟོ་བ་གློ་བ་གི་རྣག་གཞུག་འདྲ་པོ་དེ་འདྲ་ཡོད་བསྡད་པ་ཐམས་ཅད་དེ་ཕར་སྐེམ་པའི་ཐབས། འོ་ད་དེ་བྱས་ནས་དེ་ནས་ཟངས་དར་25་བྱས། འོ་ད་བསེ་རུ་25་དེ་དེ་ནས་རྣག་སྐེམ་པར་བྱེད་པའི་ཐབས་རེད། བསེ་རུས་བྱང་ཁོག་རྣག་དང་ཆུ་སེར་སྐེམ་ཟེར་གསུངས་ཡོད་བ། ད་བསེ་རུ་25་དེ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་པ་རེད། 25་25་གི་ནང་ནས་ད་འདི་གཅིག་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ་ཡིན་པ་རེད། བསེ་རུ་25འི་སྟེང་། ད་བསེ་རུ་25འི་སྟེང་དུ་ལ་དེ་ཁ་སར་དེ་ཟངས་ཐལ་དང་། དངུལ་ཆུ། དུང་ཐལ་བསྡེབས་པ་དེ་འདྲའི་དེ་གཅིག་ལ། དེ་ནས་ཟངས་ཐལ། ཟངས་ཐལ་བྱས། ཟངས་ཀྱི་ཐལ་བ་བྱས། དངུལ་ཆུ་བྱས། དུང་ཐལ་བསྡེབས་པ། ཟབ་སོང་། ད་འདི་ཚོ་ཐམས་ཅད་དེ། དེ་ཁ་ཚར་གྱི་སྨན་ཟེར་རྒྱུ་དེ་རེད། ད་འདི་ཁ་ཚར་གྱི་སྨན་ཟེར་རྒྱུ་དེ། ད་ཁ་ཚར་གྱི་སྨན་ཟེར་རྒྱུ་དེ། བྱུང་ན་ཡིན་གཅིག་མིན་གཅིག་གི་བརྒྱུད་པ་དྲི་མ་མེད་པ་དེ་འདྲའི་གི་སྔོན་བྱོན་གྱི་མཁས་པའི་གསུང་དང་མཐུན་པ། ད་དེ་ལྟར་མ་བྱུང་ན། དེ་ནས་རང་གི་དེ་ནས་གསོ་བ་རིག་པའི་གི་ལས་ལ་འཇུག་པའི་ཚེ་ལ། དེ་ནས་ཉམས་སུ་མྱོང་བ་དང་འཁྲུལ་པ་མེད་པའི་ཉམས་སུ་མྱོང་བ་དེ་ཚོ་ཐམས་ཅད་དེ་གཏན་ལ་ཕབ་ནས་བཀོད་ཆོག་པ་ཅིག་ཡིན་པ་རེད། ད་འདི་དེ་ནས་རང་གི་མྱོང་བའམ་ཡང་ན་དེ་ནས་སྔོན་གྱི་མཁས་པ་དེ་ཚོ་གི་དེ་ནས་གདམས་ངག་ནང་ལ་འཁོད་བསྡད་པ་འདྲ་པོ་དེ་འདྲ། ཨ་ནི་ཁ་ཅིག་ནི་ལྷ་དང་བླ་མ་གི་ཉམས་ཀྱི་ནང་ཡོང་བ་དེ་ཚོ་ཐམས་ཅད་ཐུན་མོང་མ་ཡིན་པའི་གདམས་ངག་ནང་གི་གདམས་ངག་རེད་བ། འོ་དེ་ལྟ་བུ་ཅིག་བྱས། འོ་དེ་འདྲ་ཡིན་དུས་ད་འདི་ཚོ་ལ་ཁ་ཚར་ཞེས་བརྗོད་པ་ཡིན་པས་རེད། དེ་ནས་བསེ་རུ་25འི་སྟེང་དུ་ཟངས་ཐལ་དེ་བསྣན་ན། དེ་ནི་ཟངས་ཀྱི་ཐལ་བ་གི་རྣག་གི་རེད། དངུལ་ཆུ་དེ་གི་ཆུ་སེར་གྱི་གཉེན་པོ་རེད། དུང་གི་ཐལ་བ་དེ་དེ་ནས་དྲོད་བྱས་ནས་དེ་ནས་ཆུ་སེར་འདྲ་པོ་དང་དེ་ཚོ་ཐམས་ཅད་དེ། ཁྲག་རྣག་འདྲ་པོ་དེ་ཚོ་ཐམས་ཅད་སྐེམ་པར་བྱེད་པའི་རྒྱུ་དེ་ལྟ་བུ་ཡིན་པས། ད་འདི་ཚོ་ཐམས་ཅད་དེ་ཁ་མཚར་ཟེར། ད་འདི་ཚོ་དེ་ནས་ནད་སྟེང་ལ་དངོས་སུ་ཕན་རླབས་ཆེ་བའི་གཉེན་པོ་དེ་ཚོ་དེ་ནས་སྦྱོར་སྡེབ་ཀྱི་སྟེང་དུ་བསྡེབས་བཞག་པ་དེ་ལ་ཁ་མཚར་ཞེས་བརྗོད་པ་ཡིན་པ་རེད། ད་འདི་ཟངས་ཐལ་བྱས་དངུལ་ཆུ་བྱས། དུང་ཐལ་བསྡེབས་པ་ཟེར། ད་འདི་དངུལ་ཆུ་དེ་ཡང་རང་དགར་སུ་གཏོང་ཆོག་གི་མ་རེད། དངུལ་ཆུ་དེ་ཚ་གཏོར་དགོས་ཀྱི་རེད། ད་འདི་ཚོ་ཐམས་ཅད་ལ། དུང་ཐལ་ཟེར་རྒྱུ་དེ་དུང་དང་འགྲོན་བུ་ཧབ་བསྲེས་ཟེར། ད་དེ་དུང་དེ་སོལ་བའི་གི་མེ་ལ་དཔེར་ན། ཐབ་ཀྱི་སྟེང་དུ་ལ་སོལ་བའི་མེ་དེ་འདྲ་བཞག་དེ་ནས་དེའི་སྟེང་དུ་ལ་དུང་དེ་དེ་ནས་མེ་སྲེག་བཏང་ནས་དེ་འོག་ནས་སྦུད་པ་གི་སྦུད་ནས་དུང་དེ་དེ་ནས་དཀར་པོ་སོང་བ་དེ་འདྲ་ནག་པོ་གཅིག་མེད་མཁན་དེ་འདྲ་ཆགས་སོང་། དེ་ནས་དུང་ཐལ་ཟེར། དེ་ནས་གཞི་ནས་སྨན་དུ་བསྡེབས་ཆོག་པ་རེད། ནག་པོ་ཡིན་ན་ད་རྩ་ནས་གཏོང་ཆོག་གི་མ་རེད། འོ་དེ་དུང་དང་འགྲོན་བུ་ཧབ་བསྲེས་ཟེར། འོ་ད་འདི་དྲོད་ཆེན་པོ་རེད། ད་འདི་ཚོ་རྣག་ཁྲག་འདྲ་པོ་དང་ཆུ་སེར་འདྲ་པོ་དང་ད་དེ་ཚོ་ཐམས་ཅད་དེ་སྐེམ་བྱེད་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་ལྟ་བུ་དེ་རེད། དུང་ཐལ་བསྡེབས་པ་ཟབ་ཅེས། ཡང་རླུང་མཁྲིས་དང་གཉན་ཁ་མེད་ན། རླུང་གི་མཁྲིས་པ་དེ་མེད། གཉན་གྱི་གདོང་དག་དེ་མེད་པ་དེ་འདྲ་ཡིན་ན་ནི་ག་བུར་སྙན་ངག་རྒྱུད་ཀྱི་ག་བུར་སྙན་ངག་དེ་ནི་ཤིན་ཏུ་ནས་དེ་ནི། ལུས་ལ་གནས་པའི་ཚད་པ་མ་ལུས་འཇོམས། ཚད་པར་ཚད་ཉིད་བྱེ་བ་གཏིང་ནས་འདོན་ཟེར་གསུངས་ཡོད་པ། འོ་དེ་རྣག་དང་ཁྲག་དང་ཆུ་སེར་དང་དེ་ཚོ་ཐམས་ཅད་དེ་སྐེམ་ཟེར་གསུངས་ཡོད་པ། འོ་དེ་ཕྱི་མ་རྒྱུད་ཀྱི་དེ་ནས་འཆད་པའི་ལེའུ་ནང་ལ་ད་ག་བུར་སྙན་ངག་གི་དེ་གི་སྐབས་ལ་ཕན་ཡོན་གྱི་སྐབས་ལ་དེ་གཟིགས་དང་དེ་འདི་དེ་དཔེ་མི་སྲིད་པ་དེ་ལྷག་པར་དུ། རླུང་ནག་གི་ཁྲག་དང་ཆུ་སེར་ཐམས་ཅད་སྐེམ་པར་བྱེད་པ་དེ་ཚོ་ཐམས་ཅད་ལ་ནུས་པ་དཔེ་མི་སྲིད་པ་ཐོན་ཡོད་ཟེར་རྒྱུད་ནང་ལ་གསུངས་ཡོད། འོ་ད་རླུང་མཁྲིས་དང་གཉན་ཁ་མེད་ན། རླུང་མཁྲིས་དང་གཉན་ཁ་ཡོད་ན་ཚ་ཡང་ག་བུར་སྲོག་རླུང་ལྡོག་ཀྱང་སྤོང་ཟེར་གསུངས་ཡོད་པ། རླུང་ལ་དེ་ག་བུར་དེ་ཤིན་ཏུ་བསིལ་བའི་མཐར་ཐུག་པ་ཡིན་པས། སྨན་གྱི་རྒྱལ་པོ་ག་བུར་ལ་སྐྱོ་ངོ་རློན་གྱིས་མ་བཞོ་ན། དེ་ནས་ནུས་པ་རྩུབ་པའི་ཚ་བ་ལྡོག་ཟེར། གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་རྩུབ་པ་དང་དེ་ནས་གྲང་བ་གི་དང་མཚན་ཉིད་ལྡན་པ་ཡོད། དེ་ནས་ག་བུར་དེ་བསིལ་བ་མཐར་ཐུག་པ་ཡིན་པ་རེད། འོ་དེ་ནི་རྩུབ་པ་གི་ནུས་པ་ལྡན་པ་ཡིན་པ་རེད། དེ་ནས་དེ་ལྟ་བུ་ཅིག་ཡིན་དུས་འདི་དང་དེ་ནས་ག་བུར་གཉིས་འཕྲོད་གི་མ་རེད། དེ་ནས་རླུང་མཁྲིས་མེད་ན་དེ་ནས་ག་བུར་དེ་གཏོང་ཆོག་པ་བྱེད། གཉན་གྱི་མཁྲིས་པ་མེད་ན་ག་བུར་དེ་གཏོང་ཆོག་པ་བྱེད། རྒྱུད་ནང་ལ་ཚ་ཡང་ག་བུར་སྲོག་རླུང་ལྡོག་ཕྱིར་སྤོང་ཟེར་འོ་གསུངས་ཡོད་པ་དེ་ལྟ་བུ་ཅིག་ཡིན་དུས་གཉན་ཁ་མེད་ན་ག་བུར་སྙན་ངག་བྱེད། དཔའ་བོ་14་སུ་གཏོང་བའི་ལུས་པ་གར་ཟེར། ད་དཔའ་བོ་14་དེ་ལ་སྨན་ནི་ཏོག་ཙམ་ཡོད་པ་རེད། དཔའ་བོ་14་ཆོས་སྐྱོང་དཔའ་བོ་14་ཟེར་རྒྱུ་ད་དེ་རེད། གཏོང་བའི་ལུས་པ་གར་ཟེར། ད་དེ་ཚོ་གཏོང་ཚར་དུས་ལུས་པ་གར་པོ་གི་ཚུལ་ཆགས། མཐར་ལུས་པ་ཤ་སོབ་ཏུ་འགྱུར། ད་ལུས་པ་གར་པོ་དེ་ལ་ཁྲག་རྣག་འདྲ་མ་འདྲེས་པ་ལུས་པ་གར་པོ་གི་ཆགས། དེ་ནས་མཐར་ལུས་པ་དེ་ཤ་སོབ་ཏུ་གྱུར། ད་ཤ་སོབ་ཏུ་གྱུར་འགྲོ་དུས་དེ་ནས་གཉན་གྱི་མཁྲིས་པ་མེད་པ་དང་རྣག་དེ་ཚོ་ཐམས་ཅད་དེ་སྐམ་ཚར་བ། འོ་ད་དེ་འདྲ་ཅིག་ཡིན་པའི་རྟགས་ཡིན་པ་རེད། མཐར་ལུས་པ་ཤ་སོབ་ཏུ་འགྱུར། ཆུ་དྭངས། སྔར་གཅིན་པ་དེ་དམར་སེར་རྙོག་པ་ཅན། གར་ལ་རྙོག་པ་ཅན་ཡོད་པ་རེད། ད་ད་རིང་དེ་དྲི་ཆུ་དེ་དྭངས་མོ་གྱུར་བ་རེད། རླུང་རྟགས་བྱུང་ན་དེ་ནས་རླུང་གི་རྟགས་སུ། དེ་ནས་སེམས་འཕྱོ་བ། མགོ་ཡུ་འཁོར་བ། དེ་ནས་གཉིད་ཡེར་བ། དེ་ནས་དེ་འདྲའི་དཔེར་ན་རྩ་བཅའ་སྟོང་སྐབས་སུ་སྡོད་པ། དྲི་ཆུ་དེ་རླུང་གི་ཆུ་ནི་ཆུ་འདྲ་ལྦུ་བ་ཆེ་བ་འབྱུང་བ་དེ་འདྲ་བའི་རྟགས་བྱུང་ན། རླུང་རྟགས་བྱུང་ན་ད་དེ་ལ་གཉེན་པོ་དེ་ཨ་ཀར་35་བྱེད། དྲང་སྲོང་མུ་ཁྱུད་འཛིན་གྱིས་མཛད་པའི་དྲང་སྲོང་ཨ་བརྒྱད་བྱེད། སྟོད་ལུགས་དང་སྨད་ལུགས་ཀྱི་ཨ་ཀར་15། ད་སོག་པོའི་ཁོངས་སུ་ལ། དེ་ནས་རྒྱུད་ཀྱི་ཨ་ཀར་པའི་མིང་གོ་སྟེ། རྒྱུད་ཀྱི་ཨ་ཀར་བརྒྱད་པ་བྱེད། དེ་ནས་འབྲོང་རྩེ་ཨ་ཀར་བརྒྱད་པ་ལ་སོགས་པ་དེ་འདྲ་སེ་གཏོང་ཆོག་པ་ཡིན་པ་རེད། ད་འདི་ཚོ་འབྲོང་རྩེ་ཨ་ཀར་བརྒྱད་པ་ནང་ལ་གློ་སོར། གློ་སོར་སེར་ཟེར་འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་ནས་ང་རང་ཚོ་ རྒྱུད་ཀྱི་ཨ་ཀར་བརྗོད་པ་དེ་དེ་གའི་དེ་ནི་བློ་སློང་དུ་དེ་ཚོ་ལ་ནི་ཡང་མཆོག་ཏུ་ཕན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་དུང་རླུང་རྟ་བྱུང་ན་35། དྲང་སྲོང་ཨ་བརྒྱད་ཨ་ཀར་15་སོགས་དང་བཅས་ད་ལྟ་སོགས་པའི་ཁོངས་སུ་དེ་དག་ཐམས་ཅད་བསྡུ་བྱས། ཤ་ཟ་དང་དཔའ་བོའི་ལུས་ཟུངས་སོགས་ཏེ། ད་དེ་ནས་རླུང་གི་རྟགས་དེ་ལ་རླུང་ཟེར་ཚུལ་དུ་རླུང་ནད་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ད་འདི་རླུང་གི་རྟགས་ཡིན་དུས་དེ་ནས་ལུས་ཟུངས་ཉམས་པ་འདྲ་པོ་དེ་ད་ཁོ་ངོ་མ་གློ་རྣག་ཡིན་པ་རེད། གློ་རྣག་དེ་གློ་བ་ལ་རྣག་གིས་འབྲུ་ཚ་འདྲ་འགྲོ་དུས་དེ་ནས་ལུས་ཟུངས་མང་པོ་ཅིག་དེ་ནས་ཆུད་ཟོས་སུ་གྱུར་ཡོད་པ་རེད། འོ་དེ་ཡིན་དུས་ལུས་ཟུངས་ཟོ་ཆུ་འདྲ་བའི་ཆུད་མི་ཟད་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ལུས་ཟུངས་དེ་ཉམས་པ་དེ་ད་ཡར་གསོ་དགོས་པ་ཡིན་པས། གསོ་དགོས་དུས་དེ་ནས་ཤ་ཟ་དང་དཔའ་བོའི་ལུས་ཟུངས་གསོ་བྱེད། ད་ཤ་ཟ་བ་དང་བ་ཡི་འོ་མའི་དེ་ཚོ་ཐམས་ཅད་དེ་ལུས་ཟུངས་དེ་གསོ་བར་བྱེད་པ་དེ་སྒེར་གྱི་སྒོས་ཀྱི་གཉེན་པོ་དེ་ལྟ་བུ་ཅན་ཡིན་དུས་དེ་ནི་དེ་ཚོ་ཐམས་ཅད་ཀྱི་འོ་མ་གི་ལུས་ཟུངས་གསོ། ཤ་གི་ལུས་ཟུངས་གསོ། འོ་དེ་འདྲ་བོ་ཅིག་བྱེད། ད་དམར་པོ་གསུམ་དཔའ་བོས་སྦངས་པའི་ཁུ་བས། སྤྱི་བོ་25་ཕོ་བ་གང་འོས་བསྟེན་བྱེད། ད་དམར་པོ་གསུམ་ཟེར་གྱི་དེ། དེ་ནས་སྟོད་ནད་སྐབས་སུ་བཙོད་དང་འབྲི་མོག་རྒྱ་སྐྱེགས་གསུམ་དང་། སྨད་ནད་སྐབས་སུ་བཙོད་དང་རྒྱ་སྐྱེགས་ཞུན་ཁུན་གསུམ་ལ་ཀ་ཏོ་བསྐོལ་དགོས་པ་དེ་འདྲ་བོ་ཅིག་དེ་ལ་དམར་པོ་གསུམ་ཞེས་བརྗོད་པ་ཡིན་པ། ད་འདི་སྟོད་ནད་སྐབས་སུ་ཡིན་དུས་དེ་ནས་བཙོད་དང་འབྲི་མོག་རྒྱ་སྐྱེགས་གསུམ་ལ་གོ་དགོས་པ། དེ་འདྲའི་ཅན་པས། ད་འདི་སྟོད་ནད་སྐབས་རེད་བ། གློ་བ་སྐབས་སུ་ཡིན་དུས་སྟོད་ནད་སྐབས་སུ་ཡིན་དུས་བཙོད་དང་གཅིག་འབྲི་མོག་དང་གཉིས་རྒྱ་སྐྱེགས་གསུམ་ལ་གོ་དགོས་པ། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་དྲི་མེད་བཤེས་སྤྲིང་ལས། བཙོད་དང་འབྲི་མོག་རྒྱ་སྐྱེགས་ལ་དམར་པོ་གསུམ་ཟེར། འབྲི་མོག་དང་ཞུན་ཁུན་སྦྱར་བ་སྐབས་བསྟུན་པས་དེ་ལ་ཚོད་གསུམ་ཞེས་ཀྱང་ཟེར། སྙིང་ག་གདན་ལ་དམར་པོ་བཞི་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་རེས་འདིའི་སྐབས་དེ་གློ་ནད་ཀྱི་སྐབས་སུ་ཡིན་དུས། དེ་ནས་དམར་པོ་གསུམ་ཟེར་གྱི་དེ་བཙོད་དང་འབྲི་མོག་དང་རྒྱ་སྐྱེགས་གསུམ་ལ་དེ་གོ་ན་འགྲིག་པ་ཡིན་དུས། འོ་དེ་ནས་བཙོད་ཀྱིས་ཁྲག་གི་ནད་དང་འགྲམ་ཚད་སེལ། རྒྱ་སྐྱེགས་རླུང་དཀར་འགྲམ་ཚད་མ་ལུས་སེལ། འབྲི་མོག་གློ་བའི་ནད་སེལ་ཁྲག་ལ་ཕན་ཟེར་འོ་གསུངས་ཡོད་པ་དེ་འདྲ་ཡིན་དུས་ད་འདི་སྟོད་ནད་སྐབས་སོགས་ལ་དེ་ནས་དེ་གསུམ་ལ་གོ་དགོས། དམར་པོ་གསུམ་དེ། དམར་པོ་གསུམ་དཔའ་བོས་སྦངས་པའི་བ་ཡི་འོ་མ། ད་དེ་བྱུང་ན་བ་དམར་སེར་གྱི་འོ་མ་དེ་མཆོག་ཏུ་གྱུར་པ་ཡིན། བ་དམར་སེར་གྱི་འོ་མ་སྦངས་པའི་ཁུ་བས། དེ་ནི་སྤྱི་བོ་25། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པའི་དེ་ནས་གློ་ནད་ཀུན་སེལ་སྤྱི་བོ་25་དེ། གཡུ་ཐོག་ཐུགས་བཅུད་སྤྱི་བོ་25་ནས་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་སྤྱི་བོ་25་ཕོ་བ་ཡུན་གང་འོས་བསྟེན་བྱེད། ད་ཡུན་གང་འོས་བསྟེན་ཟེར་དེ་ནི་ཡུན་རིང་ཐུང་དེ་རིང་པོ་གཏོང་དགོས་པ་འདུག་ན་འདུག་ག་ཡང་ན་དུས་ཚོད་ཐུང་ཐུང་ཅིག་བསྟེན་དགོས་པ་འདུག་དེ་ནི་གསོ་བྱ་གི་ནད་དང་བསྟུན་ནས་གང་ལ་གང་འོས་དེ་བསྟེན་དགོས་གསུངས་པ་རེད། གློ་བ་གསོ་ཡ་ལ་ཟེར། ད་དེ་གསོ་ཡ་ཟེར་རྒྱུ་དེ་གློ་བ་གསོ་ཡ་ཟེར་རྒྱུ་དེ་གློ་བའི་ཐད་ཐོག་ལ་རྨ་བྱུག་པ་དེ་འདྲ་བོ་ཅིག་ལ་གློ་བ་གསོ་ཡ་ཞེས་བརྗོད་པ་ཡིན། གློ་བ་གི་ཐད་དུ་རྨ་བྱུང་བ། གློ་བ་གནས་ས་གི་ཐད་དུ་རྨ་བྱུང་བ། གློ་བ་གསོ་ཡ་ཟེར། འོ་དེ་ནི་མཁལ་མ་གི་ཐད་དུ་རྨ་བྱུང་བ་དེ་ལ་མཁལ་མ་གསོ་ཡ་ཟེར། ཕོ་བ་གི་ཐད་དུ་ལ་རྨ་བྱུང་བ་དེ་འདྲ་ལ་ཕོ་བ་གསོ་ཡ་ཟེར། འོ་དེ་ཡིན་གཅིག་མིན་གཅིག་གློ་བ་གསོ་ཡ་ཟེར་དེ་གློ་བའི་ནང་ལ་རྨ་བྱུང་བ་དེ་དང་། ཕོ་བ་གསོ་ཡ་ཟེར་འདྲ་བ་ཅིག་ཡོད་ན་ཕོ་བའི་ནང་ལ་རྨ་བྱུང་བ་དེ་འདྲ་བ་ཅིག་མཁལ་མ་གསོ་ཡ་ཟེར་འདྲ་བ་དང་མཁལ་མའི་གི་ནང་དུ་རྨ་བྱུང་བ་དེ་འདྲ་ཅིག་ལ་གོ་མི་དགོས། འོ་དེ་གློ་བ་གི་ཐད་ལ་རྨ་བྱུང་བ་དེ་ལ་གློ་བ་གསོ་ཡ་བྱེད། གློ་བ་མ་ལྔ་པོ་ལྔ་གང་རུང་གི་ཐད་ཐོག་ལ་དེ་ནས་གློ་བ་གི་གནས་དེ་ལ་རྨ་བྱུང་བ་དེ་འདྲ་བོ་ཅིག་ལ་གློ་བ་གསོ་ཡ་བྱེད། འོ་མཁལ་མ་གི་ཐད་ཐོག་ལ་དེ་ནས་རྨ་བྱུང་བ་དེ་འདྲ་བོ་ཅིག་ལ་མཁལ་མ་གསོ་ཡ་ཞེས་བརྗོད། ཕོ་བ་གི་ཐད་དུ་རྨ་བྱུང་བ་དེ་འདྲ་བོ་ཅིག་ལ་ཕོ་བ་གསོ་ཡ་ཟེར་བརྗོད་པ་ཡིན། འོ་ད་དེ་ལ་གསོ་ཡ་ཞེས་བརྗོད། དེ་ནི་ལེགས་སྦྱར་སྐད་ཀྱི་ཉི་མ་གི་ད་སྐད་དོད་ཡིན་པ་རེད། ཉི་མའི་མིང་གི་རྣམ་གྲངས་ཅིག་ཡིན་པ་རེད། འོ་ཉི་མའི་མིང་གི་རྣམ་གྲངས་ཅིག་ཡིན་པ་རེད། ད་འདི་བོད་སྐད་དུ་བསྒྱུར་ན་དེ་ནི་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་དེ་ཚོ་གི་གསུང་ལ་འོད་འབྱེད་ཟེར། ཨ་ན་རོ་འོ་ད་ཡ་འ་འོ་འ་འདྲ་ཛ་འདྲ་མོ་འབྱེད་ད་ཡ་འབྱེད་ཟེར་འོད་འབྱེད་ཅེས་བསྒྱུར་བ་དེ་འདྲ་བོ་ཅིག་གསུངས་འདུག་ངོ་མ་གི་མཁས་པ་དེ་ཚོ་གིས་བསྒྱུར་བཞག་པ་ནང་ལ་འོད་འབྱེད་ཟེར། ད་འོད་འབྱེད་ཟེར་འདི་ལ་གསོ་ཡ་ལ་ཉི་མའི་མིང་གི་རྣམ་གྲངས་བཏགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་རྨ་དེ་གི་ གློ་བ་གི་ཐད་ལ་རྨ་བྱུང་བ་དེ་ལ་ཉི་མའི་གི་འོད་དང་ཉི་མ་གི་ནང་བཞིན་རྨ་དེ་གོར་གོར་གྱིས་མཐའ་ལ་ལྷོག་ཞུགས་ཏེ་ཉི་ཟེར་ལྟ་བུ་དེ་འདྲ་བོ་ཅིག་འབྱུང་བ་ཡིན་ན། དེ་ནི་གློ་བ་སོ་ཡ་ཞེས་བརྗོད་པ་ཡིན་པ་དང་། མཁལ་མ་གི་ཐད་དུ་རྨ་བྱུང་ནས་རྨ་དེ་ཡི་དབྱིབས་ཉི་མ་ལྟ་བུ་དམར་ལ་སྒོར་བ། དེའི་མཐའ་དེར་ལྷོག་ཞུགས་འདྲ་བོ་དེ་པགས་པ་འདྲ་བོ་དེ་ཚོ་རྨ་ཡོད་ས་གི་ཉེ་འཁོར་དེ་ཚོ་ལ་པགས་པ་དེ་ཚོ་སུ་རིས་དེ་ཉི་མའི་འོད་ཟེར་ལྟ་བུ་བྱུང་བ་དེ་ལ་དེ་ནི་མཁལ་མའི་སོ་ཡ། འོ་དེ་འདྲའི་ཆོས་འདི་སོ་ཡ་ཟེར་རྒྱུ་དེ་དེ་ལྟ་བུ་ཅིག་ལ་དེ་ནི་སོ་ཡ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་གློ་བ་སོ་ཡ་ལ། ད་ནི་ལྷན་སྐྱེས་ཀྱི་སོ་ཡ་ཟེར་རྒྱུ་དེ་ལྷན་སྐྱེས་རྨ་རིགས་བརྒྱད་ཀྱི་ནང་ནས་རྨ་ལ་ལྷན་སྐྱེས་ཞེས་དང་། རྨ་ལ་ལྷན་སྐྱེས་ཞེས་དང་། དེ་ནས་ལྷན་སྐྱེས་ཞེས་པའི་རྨ་དང་གློ་བུར་གྱི་རྨ་གཉིས་ཡོད་རེད་བ། རྨ་ལ་ལྷན་སྐྱེས་ཞེས་དང་གློ་བུར་གཉིས་ཟེར། ལྷན་སྐྱེས་ཞེས་པའི་རྨ་དེ་ལ་ལྷན་སྐྱེས་ཀྱི་རྨ་ལ། ལྷན་སྐྱེས་ཞེས་པའི་རྨ་ཟེར་རྒྱུ་དེ། ཕྱི་རྐྱེན་གྱི་རྡོ་དང་དབྱུག་པ་དང་། མཚོན་ལ་སོགས་པ་བསྣུན་པ་མ་ཡིན་པ། ནང་གི་ནད་རང་དང་ལྷན་སྐྱེས་དུ་བྱུང་བ་དེ་འདྲས་ཅིག་ཡིན་དུས། རྨ་བྱུང་བ་དེ་ལྟ་བུ་ཅིག་ཡིན་དུས་འདི་ལ་ལྷན་སྐྱེས་ཞེས་པའི་རྨ་ཞེས་བརྗོད་པ་ཡིན། གློ་བུར་གྱི་རྨ་ཟེར་རྒྱུ་དེ། གློ་བུར་སྔ་མའི་གསར་བྱུང་དོན་ཞེས་པ་དེ་ལྟ་བུ་ཅིག་དེ་ནས། བརྡུང་བ་དང་བརྡེག་པ་ལ་སོགས་པ་དེ་འདྲ་གི་རྐྱེན་བྱས་ནས། དེ་ནས་རྡོ་དང་དབྱུག་པ་དང་། འོ་ད་དེ་ནས་མཆེ་བ་དང་ཤིང་དང་རྡོ་དང་ད་དེ་འདྲ་གི་ཕོག་ནས་དེའི་རྐྱེན་གྱིས་རྨ་བྱུང་བ་དེ་ལ་གློ་བུར་གྱི་རྨ་ཞེས་བརྗོད་པ་ཡིན་པ་རེད། གློ་བུར་རྨ་ལ་ཆ་མཚོན་ནས་བཤད་ན་ནང་གསེས་སུ་དབྱེ་ན། རྨ་བཞི་དང་མགོ་ཡི་རྨ་དང་སྐེ་ཡི་རྨ་དང་བྲང་ཁོག་གི་རྨ་དང་ཡན་ལག་གི་རྨ་དང་། རྣམ་པ་ལྔ་སྟེ་རྒྱུད་ནང་ལ་དེ་དང་རྨ་ལ་རྨ་བཞི་མགོ་དང་སྐེ་ཡི་རྨ་བྲང་ཁོག་ཡན་ལག་ལེའུ་ལྔ་རུ་བཤད་དུ་རྒྱུད་ལ་ལེའུ་ལྔ་གསུངས་ཡོད་པ། ད་ལྷན་སྐྱེས་རྨ་ཟེར་རྒྱུ་དེ། ནད་རང་ཉིད་དང་ལྷན་སྐྱེས་དུ་བྱས་པ། ནད་རང་ཉིད་དང་ལྷན་སྐྱེས་དུ་བྱས་པ། ཕྱི་རྐྱེན་ལས་བྱུང་བ་མ་ཡིན་པ། ནད་དེ་ཕོག་ཚར་འགྲོ་དུས་ནི་ཐ་མ་རྨ་འབྱུང་བར་བྱེད་པ་དེ་འདྲ་བ་ཅིག་ཡིན་དུས་འདི་ལ་ལྷན་སྐྱེས་རྨ་ཞེས་བརྗོད་པ་ཡིན་པ་རེད། མ་གཏོགས་ཡང་ད་ལྟ་རིགས་རྒྱུད་ལ་ལྷན་སྐྱེས་ཞེས་པ་གི་དེ་འདྲའི་ན་ཚ་མ་ཡིན་པ། འདི་ལ་ནད་རང་ཉིད་དང་ལྷན་ཅིག་ཏུ་རྨ་དེ་འབྱུང་བར་བྱེད་པ་ཡིན་དུས། དེ་ནི་ལྷན་སྐྱེས་རྨ་ཞེས་བརྗོད་པ་ཡིན་པ་རེད། ད་ལྟ་ཁ་ཤས་དེ་འགོས་ནད་འདྲ་པོ་མགོ་ཡི་ནད་དེ་འདྲ་པོ་དེ་རིགས་རྒྱུད་ལ་བྱུང་བ་འདྲ་པོ་དེ་འདྲ་ཡོད་པ། འོ་དེ་ལྟ་བུ་དེ་འདི་རིགས་རྒྱུད་ལ་བྱུང་བ་མ་ཡིན།